གྲོང་ཁྱེར་ལན་ཀྲན་གྱི་མཐའ་རུ་ཆགས་པའི་བཟོ་གྲྭའི་ས་ཁུལ་འདི་ལ་ཨུ་རུ་སུས་ཡུ་ཀེ་རེན་ལ་དམིགས་ནས་གནོད་འཚེ་སྐྱེལ་མདོག་ཁ་པོ་མེད་པའི་ས་ཆ་ཞིག་རེད། འོན་ཀྱང་ཕྱི་ཟླ་3པར་དབྱིན་ཇིའི་ཉེན་རྟོག་པས་ཟེར་ན་དེར་གནོད་འཚེ་བྱུང་ཡོད། དབྱིན་ཇིའི་མི་གཉིས་ཀྱིས་ཨུ་རུ་སུའི་གསང་བའི་ལས་ཁུངས་དང་ལག་འབྲེལ་བྱས་ཏེ་དོས་ཁང་ལ་མེ་བརྒྱབ་ནས་གཏོར་བཤིག་བཏང་ཡོད་རེད་ཅེས་ཉེན་རྟོག་པས་སྐྱོན་འཛུགས་བྱས་ཡོད། དོས་ཁང་དེ་ནི་ཡུ་ཀེ་རེན་ལ་རོགས་རམ་ཅ་ལག་སྐྱེལ་མཁན་ཚོང་ལས་ཁང་ཞིག་ལ་དབང་གི་ཡོད། གྱོད་དོན་ནག་ཉེས་ལ་ངོས་ལེན་བྱས་མེད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཡུ་རོབ་ཡོངས་ལ་ཨུ་རུ་སུས་དེ་འདྲའི་གནོད་འཚེ་སྐྱེལ་རྒྱུ་མང་དུ་འགྲོ་ཉེན་ཡོད་རེད་ཅེས་གསུངས་ཡོད། Kremlin's also been intensifying its hybrid attacks. ཨུ་རུ་སུའི་ས་མཚམས་འཁྲིས་ལ་ཡོད་པའི་ནེ་ཊོ་ཚོགས་མིའི་རྒྱལ་ཁབ་རྣམས་ལ་དམིགས་ནས་ཐབས་ཇུས་སྣ་ཚོགས་ལ་བརྟེན་ནས་གནོད་འཚེ་སྐྱེལ་རྒྱུ་མང་དུ་གཏོང་བཞིན་ཡོད། དོས་ཁང་མེར་སྲེག་གཏོང་རྒྱུ་དང་བཱལ་ཊིག་ས་ཁུལ་བརྒྱུད་ལ་མཚོའི་དབྱེ་མཚམས་རྩིས་མེད་གཏོང་རྒྱུ། དྲ་ལམ་བརྒྱུད་གཏོར་རྒོལ་མང་དུ་གཏོང་རྒྱུ། གནས་ཚུལ་བདེན་པ་མིན་པ་མུ་མཐུད་ནས་སྤེལ་བཞིན་ཡོད་རེད་ཅེས་གསུངས་འདུག། ཡུ་ལི་ཡ་ན་ཡེར་ཤོ་ཝ་ཡིས་2023ལོར་རང་ཡུལ་ཡུ་ཀེ་རེན་བཞག་ནས་དབྱིན་ཡུལ་དུ་བྲོས་བྱོལ་ལ་འབྱོར་ཡོད། དོས་ཁང་མེར་སྲེག་བཏང་ཡོད་པ་དེ་མཐོང་པའི་རྗེས་ལ་དབྱིན་ཇིའི་ས་ཐོག་ལ་དེ་འདྲ་ཞིག་བྱུང་དུས་ཁོ་རང་ལ་ཧང་སངས་པ་བྱུང་འདུག། And when we see that the result of it being burnt. དོས་ཁང་ཞིག་མེར་སྲེག་བཏང་ནས་རྩ་མེད་བཟོས་པ་མཐོང་དུས་ན་ཟུག་ཞེ་དྲག་བཏང་སོང་། དེ་འདྲ་ཞིག་སྔོན་འགོག་བྱེད་པ་ལ་ཡུ་རོབ་ནང་རྩ་བ་གཏིང་ཟབ་པོ་ཚུགས་པ། ལག་པ་རིང་པོ་ཡོད་པའི་ཨུ་རུ་སུའི་གསང་བའི་ལས་ཁུངས་ཀྱི་ནུས་པ་དེ་ཚོད་འཛིན་བྱེད་ཐུབ་དགོས་ཀྱི་རེད་ཅེས་བརྗོད་འདུག། It has such deep roots here. It has such long hands. གཏོར་རྒོལ་དེ་འདྲ་བ་ནི་སི་པེན་དང་འཇར་མ་ནི་རུ་བྱུང་ཡོད་པ་དང་སྤྱི་ཚོགས་དྲ་ལམ་དེའི་ནང་ཧྥ་རན་སི་ནང་བྱུང་བ་བསྟན་གྱི་ཡོད། དེའི་རིང་ལ་ཊི་ཝི་ཡའི་སྲིད་འཛིན་དང་ནེ་དར་ལན་སི་དང་ལི་ཐུ་ཨེ་ནི་ཡ་གཞུང་གི་མི་སྣ་ཚོས་གནོད་འཚེ་མང་དུ་འགྲོ་རྒྱུའི་ཉེན་ཁ་ཡོད་རེད་ཅེས་བརྗོད་འདུག། གོ་ལའི་གནད་དོན་གྱི་ལྟེ་གནས་ཁང་གི་མཱརྐ་ཧེ་ན་ཡིས་དོན་རྐྱེན་དེ་ཚོའི་གྲས་ནི་ཨུ་རུ་སུས་ལྐོག་ནས་ཡུ་ཀེ་རེན་ལ་རྒྱབ་སྐྱོར་ཤུགས་ཆུང་དུ་གཏོང་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་དང་མཐུན་པའི་རྒྱུ་ཞིག་ཆགས་ཡོད་རེད། So if it thinks that ཁོང་ཚོས་གཏོར་བཅོམ་དང་གནོད་འཚེ་ལས་ཀ་བྱས་ཏེ་རྒྱལ་ཁབ་དེ་ཚོའི་མི་མང་གི་རྒྱབ་སྐྱོར་ཤུགས་ཆུང་དུ་གཏོང་ཐུབ་ཀྱི་རེད་དྲན་གྱི་ཡོད་སྲིད། ངའི་བསམ་ཚུལ་ལ་ཨུ་རུ་སུས་ལས་ཀ་དེ་ཚོ་བྱས་པའི་རྒྱབ་ཀྱི་ཀུན་སློང་གཙོ་བོ་དེ་འདྲ་རེད་དྲན་གྱི་ཡོད་ཅེས་བརྗོད་འདུག། For carrying out these acts. ཡུ་རོབ་གཞུང་རྣམས་ཀྱིས་རྒྱུ་མཚན་འཚོལ་བའི་སྐབས་སུ་དེ་འདྲའི་གཏོར་རྒོལ་གྱི་གནས་ཚུལ་ཐོན་པའི་སྐབས་ལ་རང་དབང་ལུང་པར་བྲོས་བྱོལ་སླེབས་པའི་ཡུ་ཀེ་རེན་གྱི་སྐྱབས་བཅོལ་བའི་ཁྲོད་ལ་བློ་ཡུལ་དུ་ཤོང་དཀའ་བའི་གནས་ཚུལ་ཆགས་ཡོད། ལན་ཀྲན་དུ་ཡུ་ཀེ་རེན་བ་འདུ་འཛོམས་བྱེད་ས་ཞིག་ལ་ཡུ་ཀེ་རེན་གྱི་སྐྱབས་བཅོལ་བ་ལུད་མི་ལ་ཁ་ཚི་མི་རོབ་ཀྱིས་ཚོད་དཔག་ནང་མེད་པའི་ས་ཆར་རྒོལ་རྡུང་བྱུང་འདུག། དབྱིན་ཡུལ་དུ་ཡོད་པའི་ཡུ་ཀེ་རེན་བའི་ཕྲུ་གུ་ཚོས་དྲ་ལམ་ཐོག་ལ་ཨུ་རུ་སུའི་དྲིལ་བསྒྲགས་ལྟ་དགོས་བྱུང་གི་ཡོད་རེད། དེར་བརྟེན་ཁོང་གི་སེམས་ལ་རྨ་ཁ་བྱུང་འདུག། I started ཨུ་རུ་སུའི་སྐད་གོ་དུས་ང་རང་ཁོང་ཁྲོ་ཞེ་དྲག་ལངས་ཀྱི་འདུག། ཨུ་རུ་སུའི་སྐད་གོ་བ་དང་རང་ཉིད་ཀྱི་སེམས་གཏིང་ནས་དེ་ལ་འཇིགས་སྣང་ཆེན་པོ་སླེབས་ཀྱི་འདུག་ཅེས་བརྗོད་ཡོད། I'm just afraid of that person. ཨུ་རུ་སུའི་གཏོར་རྒོལ་གྱི་སྐྱོན་འཛུགས་ཕོག་པར་དེའི་ལན་ལ་ནུབ་ཕྱོགས་ཀྱི་གཞི་མེད་སྐྱོན་འཛུགས་གསར་པ་ཞིག་བཀལ་བ་རེད་ཅེས་བརྗོད་འདུག། ཡུ་ཀེ་རེན་བ་ཚོར་མཚོན་ན་དབྱིན་ཡུལ་དང་ཡུ་རོབ་རྒྱལ་ཁབ་གཞན་ལ་བདེ་འཇགས་ཆེད་བྲོས་བྱོལ་ལ་འབྱོར་གྱི་ཡོད་ཀྱང་དེ་འདྲའི་འགྲེལ་བཤད་གསལ་པོ་བརྒྱབ་མི་ཐུབ་པའི་དོན་རྐྱེན་དེ་ཚོར་བལྟས་པའི་སྐབས་ལ་སེམས་ནང་ན་ཟུག་ཆེན་པོ་སྐྱེ་བཞིན་ཡོད་པ་རེད། ཧན་རི་ཝིལ་ཁིན་སི་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།